མར་མེ་འོད་ལས་ནོར་བུ་ཞེས་ནི། དེ་ལ་དུ་མ་འདྲེན་བྱེད་ཅིང་། དེ་འདྲའི་སྐྱེ་མེད་གཞན་བརྟེན་གྱིས། རྗེས་སུ་ཤེས་པས་གཅིག་ཉིད་དུ། ཐ་སྙད་རབ་ཏུ་འཇུག་པ་ཞེས་ནི། དེ་བཞིན་གཅིག་ཀྱང་། ག་རེ་ཟེར་ད་རྩ་བ་དེ་ཅོག་ད། དེ་བཞིན་གཅིག་ཀྱང་དུ་མ་ཞེས། དེ་ངེས་ཡོངས་སུ། དེ་ངེས་ཡོངས་སུ་བསྟན་པའི་ཕྱིར། དེ་འདྲའི་སྐྱེ་མེད། ཨ་ནི། ཐ་དད་ཆོས་རྣམས་ཐ་དད་ཆོས་རྣམས་སོ་ཞེས། ཐ་དད་དཔེ་རྒྱན་སྣ་ཚོགས་ཤེས་ཏག་ཏག་རེད། འོ་དེ་རེད། ཐ་དད་དཔེ་རྒྱན་སྣ་ཚོགས་ཤེས་ཟེར་ཡ་དེ་རེད། ད་གང་ཅི་ཟེར་གི་ཡོད་རེད་ཟེར་ན་ཨ་འདྲ་ཟེར་འདུག་ཨ། དེ་ལ་འབྲས་བུ་རིགས་དུ་མ་ཅན་གྱི་ཤེས། འབྲས་བུ་རིགས་གཅིག་པ་ཅན་གྱི་ཤེས་བྱ་དུ་མའོ་ཆོས་ཅན་གསུངས་པ་རེད། ད་འབྲས་བུ་རིགས་གཅིག་པ་ཅན་གྱི་ཤེས་བྱ་དེ་ཞོག་ཟེར་ན། ཨ་ནི་ཤ་པ་དང་ཤུག་པ་ལ་སོགས་པ་དེ་དག་རེད། འབྲས་བུ་རིགས་གཅིག་པ་ཅན་གྱི་ཤེས་བྱ་དེ་ཞོག་ཟེར་ན། ཤ་པ་དང་ཤུག་པ་ལ་སོགས་པ་དེ་དག་རེད། དེ་ལ་འབྲས་བུ་རིགས་གཅིག་པ་ཅན་ཡིན་དུས་ག་རེ་ཟེར་ན་ཚང་མས་ཀྱི་ཨ་ནི་ཤིང་གི་བྱ་བ་བྱེད་ཐུབ་ཀྱི་ཡོད་རེད་བ། ཚང་མས་ཀྱི་དེ་ནི་ཤིང་གི་ཤིང་དེ་ཉིད་ཀྱིས་བཏགས་པའི་ཡན་ལག་ཤིང་གི་དགོས་པ་སྒྲུབ་ནུས་ཀྱི་ཡོད་ཡིན་ཙང་ནི་ཁོ་ལ་འབྲས་བུ་རིགས་གཅིག་པ་ཅན་ཡིན་གསུངས་པ་རེད། དེ་ཐམས་ཅད་ཀྱི་དེ་ནི་འབྲས་བུ་གཅིག་བྱེད་ཡ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ཤིང་གི་བྱ་བ་བྱེད་པའི་གི་ཤིང་གི་དེ་ནི་ཤིང་གི་བྱ་བ་བྱེད་པའི་གི་ཤིང་གི་དེ་ནི་ག་ས། དོན་བྱེད་པའི་བྱ་བ་དེ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་འབྲས་བུ་རིགས་དུ་མ་ཅན་གྱི་ཤེས་བྱ་དུ་མའོ་ཆོས་ཅན་ཟེར། ད་བརྗེད་པ་དང་ཤེས་པས་ཟེར། གཞི་གཅིག་ཉིད་དུ། བརྗེད་པ་དང་ཤེས་པས་གཞི་གཅིག་ཉིད་དུ་གྱུར་པའི་ཤིང་གི་ཐ་སྙད་ཁྱེད་ལ་རབ་ཏུ་འཇུག་པ་ཞེས་པའི་རྒྱུ་མཚན་ཡོད་དེ་ཟེར་ཏེ། བརྗེད་པ་དེ་ཞོག་ཟེར་ན། ཨ་ནི་ག་སོ་ཤ་ཤུག་ཤེས་ཅེས་པའི་སྒྲ་དེ་བྱས། ཤེས་པ་དེ་ཞོག་ཟེར་ན། ཤ་ཤུག་གཉིས་པོ་དེ་ཤིང་འཛིན་པའི་གི་རྟོག་པ་དེ་རེད། དེ་འདྲའི་གི་བརྗེད་པ་དང་ཤེས་པས་ཟེར། གཞི་གཅིག་ཉིད་དུ་གྱུར་པའི་ཤིང་གི་ཐ་སྙད་ཁྱེད་ལ་རབ་ཏུ་འཇུག་པ་ཞེས་པའི་རྒྱུ་མཚན་ཡོད་དེ་ཟེར་ཏེ་ད་བརྗེད་ཀྱི་འདུག་བ། ཤ་ཤུག་ཤིང་ཞེས་བརྗོད་པའི་སྒྲ་དེ་གིས་ག་རེ་བྱེད་ཀྱི་ཡོད་རེད། ཤ་ཤུག་གཉིས་པོ་དེ་ལ་ཤིང་ཡིན་པ་བརྗོད་ཀྱི་ཡོད་རེད་བ། ཤ་ཤུག་ཤིང་འཛིན་པའི་རྟོག་པ་ལྟ་བུ་དེ་གིས། ཤ་ཤུག་གཉིས་པོ་དེ་ཤིང་ཡིན་པ་འཛིན་གྱི་ཡོད་རེད་བ། ཡོད་རེད་བ། དེ་འདྲ་ཡིན་ཙང་བརྗེད་པ་དང་ཤེས་པའི་གི་དེ་ནི་གཞི་གཅིག་ཉིད་དུ་གྱུར་པའི་ཤིང་གི་ཐ་སྙད་ཁྱེད་ལ་རབ་ཏུ་འཇུག་པ་བྱེད་པ་རེད། རྗོད་བྱེད་ཀྱི་སྒྲ་དེ་གིས་སྒྲ་ཡི་ཐ་སྙད་སྦྱོར་བ་བྱེད་པ་རེད། ཨ་ནི་ག་སུ་རེད། དེ་ནི་བློ་དེ་གིས་ག་རེ་རེད་ཟེར་ན། བློ་ཡི་ཐ་སྙད་དེ་ཁོ་ལ་སྦྱོར་བ་བྱེད་ཀྱི་ཡོད་རེད། ག་ཟེར་ན། ཤ་ཤུག་གཉིས་པོ་དེ་ཤིང་ཡིན་ཞེས་བརྗོད་པ་དེའི་ཚེ་སྒྲ་ཡི་ཐ་སྙད་དེ་ཤ་ཤུག་གཉིས་ལ་བརྗོད་པ་བྱེད་པ་རེད། ཤིང་ཞེས་པའི་སྒྲ་ཡི་ཐ་སྙད་དེ་ཤ་ཤུག་གཉིས་ལ་བརྗོད་པ་བྱེད་པ་རེད། ཤ་ཤུག་གཉིས་ཤིང་ངོ་བོ་ཉིད་དུ་འཛིན་པའི་རྟོག་པ་སྐྱེ་འོང་དུས་སྐབས་ལ་དེ་ནི་ཤིང་ཞེས་པའི་གི་དེ་ནི་བློ་ཡི་ཐ་སྙད་དེ་ཤ་ཤུག་གཉིས་ལ་འཇུག་པ་བྱེད་ཀྱི་རེད། བརྗེད་པ་དང་ཤེས་པས། ཨ་ནི་ག་རེ་ཟ། གཞི་གཅིག་ཉིད་དུ་གྱུར་པའི་ཤིང་གི་ཐ་སྙད་ཁྱེད་ལ་རབ་ཏུ་འཇུག་པ་ཞེས་པའི་རྒྱུ་མཚན་ཡོད་དེ་གསུངས་འདུག་ཨ་ནི། ཁྱེད་ཤིང་གི་འབྲས་བུ་ཅན་མིན་པ་ལས་གཞན་ལ་ལྟོས་ཟེར་མི་འདུག་ཁྱེད་ཤིང་གི་འབྲས་བུ་ཅན་མིན་པ་ལས་གཞན་ལ་ལྟོས། ཤིང་མ་ཡིན་ལས་ལོག་པར་མཚུངས་པའི་ཕྱིར། ད་དེ་རེད། ད་ཁོ་ཤིང་གི་འབྲས་བུ་ཅན་མིན་པ་ལས་གཞན་པ་དེ་ཤིང་མ་ཡིན་ལས་ལོག་པར་མཚུངས་པ་ཡིན་ཙང་དེའི་ཆ་ནས་ཁོ་ཤིང་མ་ཡིན་ལས་ལོག་པའི་ངོ་བོ་ཉིད་མ་མཚུངས་པ་ཡིན་ཙང་ནི་དེ་ནི། རྗོད་བྱེད་ཀྱི་སྒྲ་དེ་གིས་དེ་ནི་ཤ་ཤུག་གཉིས་པོ་དེ་ཤིང་ཡིན་པ་བརྗོད་པའི་བརྗེད་པ་དེ་ལྟར་སླེབས་ཡོང་གི་རེད། ཤ་ཤུག་གཉིས་ཤིང་ཡིན་པ་འཛིན་པའི་རྟོག་པ་དེ་ལྟར་དེ་སྐྱེ་ཡོང་གི་རེད་དེ་ཟེར་ཡིན་ས་རེད། སྤྱི་ཡི་ཐ་སྙད་འཇུག་པའི་རྒྱུ་མཚན་བསྟན་ནས། ད་སྤྱི་ཡི་ཐ་སྙད་འཇུག་ཡ་དེ་དེ་རེད། གཞི་མཐུན་གྱི་ཐ་སྙད་འཇུག་པའི་རྒྱུ་མཚན་བསྟན་པ་ནི་དེ་བཞིན་ཞེས་སོ། ད་ཤ་པ་ལྟ་བུ་གཅིག་ཀྱང་ཆོས་ཅན། ཁྱེད་ལ་གཞི་མཐུན་གྱི་ཐ་སྙད་འཇུག་པའི་རྒྱུ་མཚན་ཡོད་དེ། ཤིང་དེའི་འབྲས་བུ་ཅན་མིན་པ་མིན་པའི་དོན། ཤིང་མ་ཡིན་ལས་ཀྱང་ཐ་དད། ཤ་པ་མ་ཡིན་པ་ལོག་པ་ཀྱང་། ཤ་པ་མ་ཡིན་པ་ལས་ལོག་པ། ཤ་པ་མ་ཡིན་པ་ལས་ཀྱང་ཐ་དད་པའི་ལྡོག་ཆོས་སྣ་ཚོགས་ཅན་དུ་ཚད་མས་ཤེས་པའི་ཕྱིར། ད་ཤ་པ་ལྟ་བུ་དེ་ལ་གཞི་མཐུན་གྱི་ཐ་སྙད་འཇུག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་དེ་ག་རེ་སྣང་གི་ཡོད་རེད། ཤ་པ་ཤ་པ་ཡིན་པ་ཀྱང་ཤ་པ་དེ། ཤ་པ་དེ་ག་ས་རིགས་མཐུན་ལས་ལོག་པ་ཟེར་ན། ཤ་པ་དེ་ཤུག་པ་ལས་ལོག་པའི་ངོ་བོ་ལ་སྣང་གི་ཡོད་རེད་བ། ཤུག་པ་ལས་ལོག་པར་ཡང་སྣང་། ཤ་པ་ཤ་པ་ཡང་སྣང་གི་ཡོད་རེད། དེ་ནི། ཤ་པ་དེ་ཤིང་མ་ཡིན་ལས་ལྡོག་པའི་ངོ་བོ་སྣང་ནས་ཤ་པ་ཤིང་ཡིན་པ་སྣང་གི་ཡོད་རེད་བ། ད་ཤ་པ་དེ་ཤ་པ་ཡིན་པ་ཡང་སྣང་། ཤ་པ་དེ་ཤ་པ་མ་ཡིན་པ་ལས་ལྡོག་པའི་ངོ་བོ་ཤ་པ་ཡིན་པ་དེ་ཡང་སྣང་། ཤིང་མ་ཡིན་ལས་ལྡོག་པའི་ངོ་བོ་ཤིང་ཡིན་པ་དེ་ཡང་སྣང་ཡོང་དུས་སྐབས་ལ་ཤ་པ་དེ་ཤ་པ་དང་ཤིང་གཉིས་ཀའི་གཞི་མཐུན་ཡིན་པ་དེ། རྗོད་བྱེད་ཀྱི་སྒྲ་དེ་གིས་བརྗོད་ཀྱི་ཡོད་རེད། ཤ་པ་དེ་ཤ་པ་དང་ཤིང་གཉིས་ཀྱི་གཞི་མཐུན་ཡིན་པ་དེ་ཨ་ནི་རྟོག་པ་དེ་གིས་བརྟག་གི་ཡོད་རེད་གསུངས་ཡིན་ཟེར་ད། ཤ་པ་ལྟ་བུ་གཅིག་ཀྱང་ཆོས་ཅན་ཟེར། ཁྱེད་ལ་གཞི་མཐུན་གྱི་ཐ་སྙད་འཇུག་པའི་རྒྱུ་མཚན་ཡོད་དེ། ཤིང་དེའི་འབྲས་བུ་ཅན་མིན་པའི་དོན། ཤིང་མ་ཡིན་ལས་ཀྱང་ཐ་དད། ཤ་པ་མ་ཡིན་པ་ལས་ཀྱང་ཐ་དད་པའི་ལྡོག་ཆོས་སྣ་ཚོགས་ཅན་དུ་ཚད་མས་ཤེས་པའི་ཕྱིར། ཁྱེད་འབྲས་བུ་དུ་མ་བྱས་པ་ཅན་དུ་བསྟན་པ་ལ་དགོས་པ་ཡོད་དེ། ཁྱེད་འབྲས་བུ་དུ་མ་བྱས་པ་ཅན་དུ་བསྟན་པ་ལ་དགོས་པ་ཡོད་དེ་ཟེར། ད་འབྲས་བུ་དུ་མ་བྱས་པ་ཅན་ཟེར་ན། ཤ་པ་ལྟ་བུ་དེ་འབྲས་བུ་དུ་མ་བྱས་པ་ཅན་ཆགས་སོང་བ་ག་རེ། ཤ་པ་ལྟ་བུ་དེ་ཤ་པ་མ་ཡིན་པ་ལས་ལྡོག་པའི་ཤ་པའི་དོན་བྱེད་པའི་འབྲས་བུ་ཅན་གཅིག་ཆགས་བསྡད་ཡོད་རེད་ནི། ཤ་པ་དེ་ནི་ཤིང་མ་ཡིན་ལས་ལྡོག་པའི་ཤིང་གི་དོན་བྱེད་པའི་འབྲས་བུ་ཅན་གཅིག་ཆགས་བསྡད་ཡོད་རེད་བ། སྤྱིར་བཏང་ང་ཚོ་ཤ་ཤུག་གཉིས་པོ་དེ་ཤིང་གི་བྱ་བ་བྱེད་ཚུལ་གཅིག་པ་རེད་མ་གཏོགས། ཡང་ནང་གསེས་ཀྱི་ཤིང་དང་ཤ་པ་གཉིས་ཆོས་ཅན་ལབ་པ་ཡིན་ན། ཁོ་ཤ་པ་གིས་ཤ་པའི་གི་བྱ་བ་བྱེད་པ་དང་ཤིང་གིས་ཡང་ཤ་པའི་བྱ་བ་བྱེད་མི་བྱེད་པ་དེ་འདྲ་ཡོད་ཆོག་གི་རེད་བ། ཡ་ཁྱེད་འབྲས་བུ་དུ་མ་བྱེད་པ་ཀུན་ཏུ་བརྟེན་པ་ལ་དགོས་པ་ཡོད་དེ། ཁྱེད་དེའི་དངོས་པོ་ཅན་དུ། འབྲས་བུ་དུ་མ་བྱེད་པ་ཀུན་ཏུ་བརྟེན་པ་ལ་དགོས་པ་ཡོད་དེ། ཁྱེད་དེའི་དངོས་པོ་ཅན་དུ་ཡོངས་སུ་བརྟེན་ནས་རྟོགས་པའི་ཆེད་དུ་ཡིན་པའི་ཕྱིར། ད་དེའི་རང་བཞིན་ཅན་ཟེར་དགོས་ཟེར། དངོས་པོ་ཅན་ཟེར་ན་དེའི་རང་བཞིན་ཅན་ཡིན་པ་དེ་རྟོགས་ཡག་གི་ཆེད་དུ། ཤ་པ་ལྟ་བུ་དེ་ག་རེ་ཟེར་ན་འབྲས་བུ་དུ་མ་བྱེད་པ་ཀུན་ཏུ་བརྟེན་པ་རེད་ཟེར། འབྲས་བུ་དུ་མ་བྱེད་པ་ཅན་དུ་བརྟེན་ཟེར་ན། ཤ་པ་དེ་ཤ་པ་མ་ཡིན་པ་ལས་ལྡོག་པའི་ངོ་བོ་ལ་གཅིག་བྱས་པ་རེད། ཤིང་མ་ཡིན་ལས་ལྡོག་པའི་ངོ་བོ་ལ་གཅིག་བྱས་པ་རེད། རྟོག་པ་དེ་ཡང་ཤ་པ་དེ་ཤ་པ་མ་ཡིན་པ་ལས་ལྡོག་པའི་ངོ་བོ་ལ་གཅིག་སྣང་དགོས་པ་རེད། ཤིང་མ་ཡིན་ལས་ལྡོག་པའི་ངོ་བོ་ལ་གཅིག་སྣང་དགོས་པ་རེད། དེ་འདྲ་ཡིན་ཙང་ཤ་པ་དེ་ཤ་པ་མ་ཡིན་པ་ལས་ལྡོག་པའི་སྟེང་ནས་ཤ་པའི་གི་དེ་ནི་འབྲས་བུ་གི་བྱ་བ་བྱེད་ཀྱི་ཡོད་པ་གཅིག་དང་། ཤིང་མ་ཡིན་ལས་ལྡོག་པའི་སྒོ་ནས་ཤིང་གི་འབྲས་བུ་གི་བྱ་བ་བྱེད་ཀྱི་ཡོད་པ་ཅན། དེ་འདྲའི་གི་འབྲས་བུ་དུ་མ་བྱེད་པ་ཀུན་ཏུ་སྒྲ་ཡིས་བསྟན་པ་རེད། བློ་ཡིས་དེ་ནི་དེ་འདྲའི་འཛིན་པ་རེད། སྒྲ་ཡིས་བསྟན་པ་རེད། དེ་བསྟན་དགོས་ཡ་དང་རྟོགས་དགོས་ཡ་དེ་ག་རེ་རེད། འཛིན་དགོས་ཡ་ག་རེ་ཟེར་ན། དེ་འདྲའི་གི་ཤ་པ་ལྟ་བུ་དེ་དེ་འདྲའི་གི་ད་འབྲས་བུ་དུ་མ་བྱེད་པ་ཅན་གྱི་རང་བཞིན་ཡིན་པ་ཡོངས་སུ་བསྟན་ཡ་གི་ཆེད་དུ།